སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་བཞིན་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་འགྲོ་བཞིན་པ་དེ་གནས་སྐབས་ཀྱི་རིང་འཚོགས་མ་ཐུབ་པར་ལྷག་ཡོད་ན་ཡང་། དེ་རིང་སྤྱི་ཟླ་9པ་གི་ཚེས་པ་16གི་ཉི་མ་གྲོས་ཚོགས་འཐུས་མི་མང་པོ་ཅིག་ཚོགས་གཙོ་ཚོགས་གཞོན་ལ་བཅར་བ་ལ་བརྟེན་ནས་བཀའ་བསྡུར་གནང་ནས། སྤྱི་ཟླ་9པ་གི་ཚེས་པ་17གི་ཉི་མ་གྲོས་ཚོགས་བསྐྱར་དུ་འཚོགས་རྒྱུ་ཡིན་པ་གི་སྐོར་དངོས་སུ་ཐག་གཅོད་གནང་ཡོད་པ་རེད། ཁྱེད་རྣམ་ཚོ་བློ་འཚབ་བྱུང་བ་གྱི་ཁ་སང་གི་ཉིན་ང་ཚོ་གྲོས་ཚོགས་འཚོགས་ཡ་རག་ཡོད་མ་རེད་བ། ད་གྲོས་ཚོགས་འཚོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་དེ་ཡིན་ན་ཡང་ད་ཁ་སང་ཨ་ནི་ད་གཞི་རིམ་མི་མང་ཡིན་ཟེར་མཁན་ཁོ་ཚོའི་གྲངས་དེ་བཀའ་ཤག་གི་ད་ལྟ་རྩ་འཛིན་ལམ་སྟོན་ལས་བརྒལ་ནས་ལས་འགུལ་སྤེལ་ཡོང་དུས་ཨ་ནི་ང་ཚོ་འགན་དེ་མ་བཟོད་རེད། ག་རེ་ལབ་ན་ད་འདི་ནི་མི་དེ་ཚོ་ཚོར་བ་ཆེན་པོ་འདུག་སྙིང་རྗེ། ལྷག་པར་དུ་རྨོ་མོ་ཅིག་འདུག་སེམས་གསོ་གི་ཐོག་ནས་དེ་ཚོ་གང་ག་མཐོང་གི་འདུག་ཤ་ཚ་གི་འདུག་ཡིན་པ་ཡིན་ན་འདི་ཕྱོགས་ནས་ཡང་ཚོར་བ་ཆེན་པོ་ཁ་ཤས་ཅིག་ང་ཚོ་ད་དཔེ་དུ་ཡོང་གི་ཡིན་ཟེར་བསྡད་ཀྱི་འདུག་དེ་བྱེད་དུས་ད་འདི་བ་ལ་ང་རང་ཚོ་བོད་པ་ནང་ཁུལ་ལ་གདོང་ཁ་ཆེན་པོ་ཅིག་བརྒྱབ་ནས་སྡུག་ཉེས་ན་དཔེ་ཅིག་གསེར་རི་གཏེར་རི་འདྲ་ཅིག་ཐུག་པ་ཡིན་ན། ཨ་ནི་འཛམ་གླིང་སྒང་ལ་གསར་འགྱུར་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་ལ། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེའི་དགུང་ལོ་གི་གནས་སྟངས་རེད། སྐུ་གཟུགས་གནས་གང་གི་ཐོག་ནས་ན་ང་ཚོ་ད་དེ་འདྲའི་ཅིག་ཞུ་མ་འོས་པའི་གནས་སྟངས་དེ་ཆགས་བསྡད་དུས་དེ་འགན་དེ་མ་བཟོད་བྱས་ནས་ཁ་སང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཚོགས་གཙོ་ཚོགས་གཞོན་ལ་བཅར་ནས་ཨ་ནི་བཀའ་ཤག་དང་བདེ་སྲུང་གི་འགན་ལེན་དེ་ཐུབ་ཟེར་ནས་ཞལ་བཞེས་གནང་མ་ཐུབ་པ་ཡིན་ན་ང་ཚོ་བཅར་གི་མེད་ཟེར་ནས་ཞུས་པ་རེད། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག་དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་འཚོགས་ཡ་དུ་ཆགས་བསྡད་ཡོད་ཞུ། གཞན་ཡང་དེ་རིང་འདི་ག་སྤྱི་ཟླ་9པ་གི་ཚེས་པ་16གི་ཞོགས་པ་སྔ་མོ་སྤྱི་འཐུས་ཁག་ཅིག་སྤྱི་འཐུས་ཚོགས་གཙོ་ལ་ཆེད་དུ་བཅར་ནས་ད་ལྟ་སྤྱི་འཐུས་འཚོགས་ཐུབ་པ་གི་ཐོག་རེ་བ་གནང་གི་ཡོད་པ་དང་། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་བཞུགས་ཀྱི་སྤྱི་འཐུས་རྣམ་པ་ཆེད་དུ་ཚོགས་གཙོ་ཚོགས་གཞོན་གྱི་ས་ལ་བཅར་ནས་ཁོང་ཚོ་གི་གཉིས་མོས་ཀྱི་ཐབས་ལམ་ཟིག་བཙལ་དགོས་པ་དང་སྤྱི་འཐུས་འཚོགས་ཐུབ་པ་གི་རེ་བ་ཞུས་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ད་ལམ་སྟོན་ད་བྱུང་རིམ་མང་པོ་འདུག་བ། ལམ་སྟོན་མང་པོ་འདུག་ད་ཡིན་ན་ཡང་ཚང་མ་ད་ལྟ་ཞུ་དགོས་ཡ་ཞིག་གི་མི་འདུག་ལ་ཞུ་ཐུབ་ཡ་ཞིག་མི་འདུག་དེ་ཡིན་དུས་ད་གང་ལྟར་ང་ཚོ་ང་གི་དངོས་གནས་ཅིག་གི་མི་མང་གི་རེ་བ་བྱས་རྗེས་ཨ་ནི་ང་ཚོ་སྤྱི་འཐུས་ཅིག་སླེབས་པ་རེད། ད་ང་ཚོ་གནས་སྟངས་འདྲ་མི་འདྲ་ཆགས་པའི་སྐབས་ལ་ང་ཚོས་དངོས་གནས་སོ་སོའི་ནུས་པ་བཏོན་གང་ཐུབ་བཏོན་ཐུབ་ཡ་བཏོན་དགོས་ཡ་དང་ཨ་ནི་ཅིག་ཐབས་ལམ་བཙལ་ཡ་དེ་ང་ཚོ་ཚང་མའི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་དུས། ད་གང་ལྟར་ང་ཚོས་ད་ལྟ་བསྐྱར་དུ་དེ་ཚོགས་འདུ་དེ་གྲོས་ཚོགས་ཚུགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། རེ་བ་བརླག་པ་གང་མེད། ད་ད་ལྟ་གནས་སྟངས་ཅིག་ཆགས་པ་རེད། ད་གནས་སྟངས་དེ་ཆགས་པ་དེ་ང་ཚོས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་རེ་བ་ཆེན་པོ་བྱེད་བྱེད་བསྡད་ཡོད་ང་ཚོ་ང་ག་ལོ། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་གི་ལས་རིམ་གནས་སྐབས་ཀྱི་རིང་མཚམས་འཇོག་བྱེད་དགོས་པ་གི་ཐད་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཁོང་གི་ཡིག་ཆ་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ལ་ཕུལ་ཡོད་པ་དང་གནས་སྐབས་དེའི་ཐོག་དམིགས་བསལ་གང་ཡང་འགྲེལ་བརྗོད་གནང་རྒྱུ་མེད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ལ། གཞི་རིམ་མི་མང་རྣམ་པ་ཚོ་མང་པོ་ཅིག་འདི་གར་ཆེད་དུ་ཕེབས་ནས་ཆེས་མཐོའི་ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བ་དང་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་གཞག་བྱེད་དགོས་པ་གི་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པ་གི་རེ་འདུན་གི་ཐོག་ནས་ལས་འགུལ་མུ་མཐུད་སྤེལ་དང་སྤེལ་བཞིན་པ་གི་གནས་སྐབས་རེད། བཞུགས་སྒར་རྡ་རམ་ས་ལ་གི་གྲོས་ཚོགས་ཀྱི་མདུན་ཐང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།